ཨ་མོ། ཁམས་བཟང་བཀྲ་ཤིས་བདེ་ལེགས། ཉ་ཁམས་བཟང་། ཉ། བ་སེ་ལྟར་སོ་ཀྱི་མ་རེད། ལྟར་སོ་ཟེར་ད་ཨོ། ཕོ་ས་ལྟ་ལེ་ལྟ་སོ་འོ་ལེ་ད་རེད། འོ་རེད། ལ་མོ་ལྟར་སོ་ད། ལྟ་སོ་འོ་རེད། ལ་ད། ཅི་གོ་ཀ་ར་ཅི་སྤྲད་དགོས། གོ་ཀ་སྤྲད་དགོས། གོ་ཀ་བས། ཨོ། ཨོ། ཉི་མ་ལ་ཚོ་ནི་མི་སེ། རྩེད་མོ་ཚོ་དེ་ལ། ཁྱོད་ང་དགའ་ནི་སྤྲང་མོ་དགའ་དུས་ངས་ཁྱོད་གོ་ཀ་སྤྲད་དགོས་ཚེ་དགེ་བ་འཇལ་འདྲི་ར། རེད་རེད་རེད་རེད། སྤྲང་མོ་དགེ་བ་ཆ་ས་རེད་ང། དེ་གོ་ཀ་སྤྲད་རོགས་དགོས། ཨ་རོ་ད། ཚོ་ཀྱིན་ཙོ་ཙོ་དེ་ལ་ལ་ཡི། རྩེད་མོ་ཚོ་དེ་ལ། རྩེད་མོ་ཚོ་དེ་ལ་ཡོང་། རྩེད་མོ་ཚོ་ན་དེ་ང་གཉིས་གྲོགས་པོ་བྱས་ན་ཆོག་རོགས་གོ། རེད། ཨོ་ཡ། རྩ་དེ་ནི་སེ་འགྲོ། རྩ་དེ་ནི་སྤུ་གུ་བྱོས་མ་འགྲོ། ཨོ་སྤུ་གུ་ཚོ། ཁྱོད་ཚོ་ཁྱོད་སྤུ་གུ་ཤེས་མྱོང་མེད་ཟེར་ག་ཚོད་གོ། ཨ་མ། ཉི་མ་ལོ་ཚོ། ཏང་དྲན་ནི་མི་ཤེས་དགོས་ནི་ཤེས་ཚོ་དེ་རེད་ག་རེད། ཡ། སོ་ཤན་ཆོས་སྒྲོན། ཏང་དྲན་ནི་མི་ཤེས་དགོས་ནི་ཤེས་ཚོ་དེ་རེད་ད། རྫུན་ཨ་ར་གཉིས་དེ་སྔ་མ་ཐོན་བདེན་ལུང་པ་གཉིས་དེ་ཕུ་ཐག་རིང་། ཁྱོད་སྤུ་གུ་མ་རྩ་གསོ་མྱོང་མེད། ཅི་འགའ་མི་འགའ་ཚོ་སྨན་ཉོ་ཡིན་ཚོ་སོན་དེ་དེ། རྩ་དེ་ནི་ཨ་མ་ཨ་མ་ཚོ་དེ་སྤུ་གུ་ཅི་རེད་དེ་སུའི་སྤུ་གུ་རེད། ཧ་གོ་མ་གོ་སུའི་སྤུ་གུ་ནོ། ནང་མོ་ཚ་བོ་སྤྲང་གི་འདི་ཉི་མ་ཨ་ལོ་ཚང་གི། ཤེས་མ་གོ་སུའི་སྤུ་གུ་ནོ་ནི། ཁྱོད་ནང་མོ་ཆི་ཁྲི་སྤྲང་མོ་གི་ད་འདྲའི་རྒས་ཉི་ས་མ་ངས་ཁྱོད་གྲོགས་པོ་སྙིང་དང་འདྲ་ནི་ཤེས་ལ་འཛག་གི་བཙུགས། ཁྱོད་སྤྲོ་མ་ལོང་ཨ། ཁྱོད་རྒས་འདི་ཉི་མ་ཨ་ལོ་ཚོ་སྤྲང་མོ་བཙུགས་འདི། དགྲ་དགྲ་རྒན་རྒས་དེ་ལ་རེད་དེ་འདྲའི་རྒས་བརྗོད་མ་ནང་མོ་རྒས་དུས། ཨ་ན་ཅོག་གི་རེད་ང་ཐོག་མ་གི་ནི་ཐུབ་ཀྱི་འདུག་འདི་རྒས་ཨོ་གོ། ཡ། ཉི་མ་ཨ་ལོ་ཚོ་འཇིག་རྟེན་ཉི་གཅིག་དགའ་ས་མ་གི་ཆོག་ཏང་ཧྲ་མ་གི་ས་ཡིན་ན་དེ་འདྲ་མ་རྒས་མ་ཚོ། ཡ་ཡ། ས་གཉིས་པ་གི་ལྡིང་གུ་ཡིན་ན་ལྕེ་ལས་ཆུང་བ་ཚོ་ལྕེ་ཡི་རེད། དེ་རེ་ཡོང་ས་འགོ་ཆོག་རྒས་ཡོད་ན་ཨ་རེ་རེ་རྒས་ད། ཕུར། ཁ་ཆེ་གོ་ལ་མི་ཅི་ཉི་མ་ཕུར་ཕུར། བོད་ཉི་མ་ཨ་ལོ་ཚོ་ཨ་རོ་ཨ་རེ་དེ་འདྲའི་མ་རྒས། ད་ཁོང་ཁྲོ་ལ་ང་ཟེར། ང་ཚན་ཚ་བའི་ཤེས་མི་ད་སྐྱོ་ཤེས་ཙང་། ཧོ་ཡི་ལོ་ད། ཧོ་ཡི་ལོ་ད་ཟེར་པི། འོན་རོ་ར་བསྟན་ཤེས་ལྟོས་གོ། ཡ་ཡ། ཧི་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 ཧོ་ཡི་ལོ་ད། མཛའ་མི་དེ་མཛའ་མི་དེ་ད་མ་ཙ་མ་མཛའ་མི་མཛའ་དེ་ཉི་མ་ཨ་ལོ་ཚོ་མི་མཛའ་དེ། དེ་འདྲ་གི་ནང་མོ་མ་འཇན་ཟེར་དྲང་མོ་ཧ། སྐུ་ཅི་ཟེར་བ་ཨེ། དེ་འདྲ་མ་ཤེས་རོགས་དེ་ང་། སྙིང་ཆེན་པོ་ཁེ་མེད་ལ་ཟེར། ཨོ་ཡ་ཨོ། ད་འོ་མ་ལེན་གོ་བ་ཡི་པ། བ་ཡི་པ་ངས་ཁྱོད་ཅི་འདྲའི་དགོས་ཟེར་ན་དེ་འདྲའི་དགོས་ཨ། ཁྱོད་ཕངས་ཐིག་ན། ཡ་ཡ། དཔལ་ལྡན་དགེ་ལགས་ཡང་འཇུག་ཨ། དཔལ་ལྡན་དགེ་ལགས་ཡང་འཇུག་དགོས་ཨ། ཁ་རོ་དེ་འདྲའི་ཞིག་དགོས་མ་ཨ། ཡ་ཡ། དགེ་ལུས། དགེ་ལུས་སྣེ་ཁ་གསུམ། དགེ་ལུས་སྣེ་ཁ་གསུམ་རྫོགས་རྒྱུ། གསུམ་ཁང་མགོ་ནས་སྔ་མ་དགོས་དགོས་ཨ། སྐད་སྦམ་པོ་གཅིག་འབྲིང་པོ་གཅིག་ཁྲ་གུ་གཅིག་ཞིག་དགོས་དགོས། དེ་གསུམ་ནང་ནས་གང་དེ་འཛག་དེ་ལྟ་ངེས་ཆོག་ཡ་ཡ་ངས་མ་སྐད་ང་མ་སྐད་ད་ང་མ་སྐད་ང་། ཅན་ཀྲི་ཉུ་རི་མ་སི། མི་ཅན། མི་ཡུ་ཅན་གོ་ཉུ་རི་མ་སི། ཅན་གོ་ཅན་གོ། ཉུ་རི་ཏོ་ཏོ་ཏོ་ཅན་གོ་བྱུང་དེ། ཆུ་ཉེ་ཏེ་ལེ་ལོ་སང་ཧྲི་ཆི་གི་ན་མ་ཉི་མེ་ཡུ་ཁང་ཏོ་མ། ཡོ་ཤ་ཡོ་ཐ་ལི་ཧེ་ཏེ་ཧེ། ཅི་ཉེ་ཧ་མེ་ཁའི་ཧྲི། ཅི་ཉེ་ཧ་མེ་ཁའི་ཧྲི། མ་མ་ལ། ཤོང་དི་མ། ཡི་རེ་ཡི་གི་ཞའོ་ཤིན་ཤིན་ན་ཤ་ལ། ཉི་མ་ཨ་ལོ་ཚོང་། ཡི་རེ་ཡི་གི་ཞའོ་ཤིན་ཤིན་པང་མ་ཤ་ཤོང་དི་མ་ཡི་རེ་ཡི་གི་པང་མ་ཤ། ཞའོ་ཤིན་ཤིན་རྒྱ་རོགས་ཁྱེད་བཀའ་དྲིན་ཆེ། ཚང་མ་ག་ར་ད་ཞའོ་ཤིན་ཤིན་རྒྱག་ས། ག་ར་ད་ཨང་། ཞའོ་ཤིན་ཤིན་ཁྱོད་ཚ་ལ་འོ་མ་རེད། ཁོང་ཚོ་བཅར་མ་ནང་གི་ཁ་པར་ནང་ལ་འོ་རེད། ཁོང་ཚོ་གི་རྒྱབ་བསམ་ན་རྒྱབ་རེད། ཁོང་ཚོ་གི་རྒྱབ་མ་བསམ་ན་ཁྱོད་ག་རང་གི་རྫུན་འདི་ན་མ་སྡོད། ཁྱོད་ཕན་ཐོགས་འོ་མ་ཁོང་ཚོ་མ་རྒྱབ་ན་འོ་མ་རེད། ཡང་གི་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཅི་ཉེ་ཅི་སོས་ལོ། ཅི་ཉེ་སང་ཧྲི་སང་བྱུང་དེ། སང་སང་སང་། ཧོན་ཡིན་ཁང་པ་ཕོ་ས། ཕོ་ལྷ་སོང་རིག་གི་གང་ཤེས་ཞོ་ཡིག་གི། ཁང་པ་ཅང་ད། ཐིང་ཧྲུ་ཡིན། སི། ཁྱོད་ལོ་ད་ག་ན་ཡོད་རེད། སང་ཧྲི་ཆི་གི་ཞའོ་ཤིན་ཆི་ཆུང་དུ་མ་ཡི་རིན་ཡི་གི་ཞའོ་ཤིན་ཆི་ཅ་ཡོ་ཡི་རིན་ཡི་གི་ཞའོ་ཤིན་ཆི། གྲུ་པོ་ཅན་ལ་མ་ཡོ་ཆི་པའི་ཏོ་གི་རིན་སོ་ཏོ་ཏ་གི་ཏ་ཅི་ཁྲོད་གི་མི་ཡིན་ཅི་པ་ཕ་བཟང་པ་ཚོ། སང་ཧྲི་འུ་གི་རིན་དུ་ཞའོ་ཤིན་ཆི་ཆུང་དུ་མ་སང་ཧྲི་འུ་གི་རིན་དུ་ཞའོ་ཤིན་ཆི་པུ་ཐུང་དུ་པུ་ཐུང་དུ། པུ་ཐུང་དུ་མེ་རིན་ཡི་གི་ཞའོ་ཤིན་ཆི་ཆུང་དུ་མ། པུ་ཐུང་དུ་མེ་རིན་ཡི་གི་ཞའོ་ཤིན་ཆི་ཆུང་དུ་མ། པུ་ཐུང་དུ་མེ་རིན་ཡི་གི་ཞའོ་ཤིན་ཆི་ཆུང་དུ་མ་སང་ཧྲི་གི་ཞའོ་ཤིན་ཆི་ཆུང་། སང་ཧྲི་གི་ཞའོ་ཤིན་ཆི་ཆུང་དུ་མ། ཧོ་འདྲི་ཧྲ་ཡི་གི་མོ་ཇིན་ཁ་ཡི་མ་ཤོང་དུ་མ་ཡི་གི་མོ་ཇིན་ཡི་གི་མོ་ཇིན། ཡི་ཚི་ཤན་ཨ་ཧྲི་གི་ཞའོ་ཤིན་ཆི་ཧྲི་གི་ཞའོ་ཤིན་ཆི་ནི་ཤན་ཁ་ཡི་ཤོང་དུ་མ། ཉི་མ་ལ། ཨོ་ཡ། གང་ཤེས་ཁམས་པ་གཙང་ཚོ་གང་ཤེས་འོ་དེ་ཚེ་རིང་གི། 送来的这么多小心心，破烂དགྲ་ལྷ་送这个。感谢我们的美女，感谢我们的小白，感谢所有的大哥大姐们，谢谢你们的支持，ཚེ་རིང་གི་ནོ། ཡོ་ཤོང་ཨ། 欢迎老大，རྫུན་མགོ་དུ་ན་ཡོ་རིན་པོ་མ་ཉིན་ལྡན་བདེ་ད་ཆུ་རི། 谢谢美女送来的墨镜。 ལོ་ད་འདྲ་འོ་ནུ་ནི་ནོ། ད་ཡོ་ཀ་མོ་རི་ད། 成都呢。成都呢。说什么兄弟？成都呢。不要说汉话是吧？点点关注一下，兄弟们，点点关注一下，谢谢你们的支持，ཚེ་རིང་གི་ནོ། ཀ་མོ་རི་ད་དོ་རེང་ང་། དོ་རེང་ང་། 我也兄弟们，现在有加成，兄弟们，现在有加成。日期就墨镜有的话，现在中出一把，兄弟们。所有的大哥大姐帅哥美女们，你有点老了，哦呀哦呀，好的。没事，ད་ལོག་རྒྱུ་མེད་མི་ས་ཡོད་མ་མེད། ལོག་འགྲོ་རྒྱུ་རེད། ང་ཚོ་ཚང་མ་ག་ལེ་ག་ལེ་ག་ལེ་ལོག་འགྲོ་རྒྱུ་རེད། ཁ་ཤས་ཀྱིས་ནི་你有点年轻了ཟེར་ཏེ། ཁ་ཤས་ཀྱིས་ནི་你有点老了ཟེར་ཏེ། ད་ཅི་མི་ཡོད་ལོ་རེད་ད། ལོ་དུ་ད་ཅི་རིགས་ད་ཟེར་30། ད་ག་ན་ལོ་འདི་ན་ལོ་ཅི་ལོ་མི་དགོས་མི་ས་ཡོད། སྔ་ཕྱི་མ་གཏོགས་འགྲོ་འོང་ས་ཅིག་མི་ཚེ་མེད་བ། ཨོ་ཡི་ལོ་དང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 ་། ད་ལོ་ད་ར་ཅི་དེ་སང་འགྲོ་བཅར་མ་ཉི་མ་ཨ་ལོ་ཚོང་གི་མ། བར་ཕན་དེ་རྒས་འདི་གཅིག་ཏུ་མ་འདྲ་ལ་ཤེས་པ་གཅིག་རྒས་ལེ་རེད། རྒས་ར་དེ་ཀོ་ལྗིད་ཚད་ཅིག་ཡོད་འདི་ལ་རེད། ཁྱོད་གཉིས་ལོ། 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 འཇིག་རྟེན་གྱི་སྟེང་ལ་དེ་འདྲ་གི་ནང་མ་ཤ་ཚང་པོ་ཡོད་ད་སུ་ཞིག་ངའི་རོགས་ཕ་ཡི་ནི་རེད་ལེ། སྟོན་ཁ་གི་རྟ་ནང་ལ་ཁྱོད་ངོ་མ་རེད་ལུ་པོ་རེད་འདུག་རེད། སྟོན་ཁ་གི་རྟ། ད་ཁོ་རྫོགས་རྫོགས་མ་ཡོང་ད་གེའུ་ལོ་ད་རེད། དོ་རྫོགས་མ་རྫོགས་ངའི་རོགས་སྟོན་ཁ་གི་རྟ་ནང་ཁྱོད་ངོ་མ་རེད་འདུག་ར། ད་རྒྱ་ལ་བ་ཁ་འདུག་རེད། བའི་འཁོར་ཏེ། ད་ཁོ་གཏད་དུ་རོ་ཁྱོད་གེའུ། ཤོག་འདི་མ་བལྟས་ནས་ལེན་ལ། ཡང་ཉི་མ་ལ་ཚོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡང་གི་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་དེ་སྤྱི་ཚོགས་ལས་གོ་ས་ཉི་མ་ལ་ཚོ་བསྐྱར་མ་ཡིད་ཆེས་བྱ་ཡོད་པ། 加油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 。 སྐད་དྲང་མོ་ཡོད་རེད་ཨ་མི། ང་སྐད་དྲང་མོ་དྲང་མོ་ཡོད་རེད། སྐད་ད་གོ་པི་གྲོགས་དུ་ཁྲ་འདུག་ན་ཧ་བྱུང་དེ། ཁ་ཚ་ཁོ་རུ་ཆམ་པ་ན་དེ་ཡ་ད་གོ་སྐད་ཡོད་རྗེས་སུ་གྲོགས་དུ་གི། སྐད་ཡང་གྲགས་འདུག་གི། ད་གོང་ཡང་ད་གོང་ཡང་གྲགས་འདུག་གི། ཆམ་པ་ན་རྒྱུ་སྤྲང་མོ་གྲགས་འདུག་ད་གོ། ད་ང་ཁེ་ཐི། ཁྱོད་ཁེ་ཚ་ལེ་རེད། ད་རེ་ཀི་རེད་ད་ཙང་ང་། ཡ་མི། ད་ཁྱོད་ཁྲིམས་ཕ་ཆེ་རྫོགས་ཀྱི་ནི་རྫུས། ད་ང་ད་རེ་ཀི་རེད་ད་ཙང་ཐིག་ཙིག་ལོབ་ད། ང་ད་རེ་ཀི་རེད་ད་ཀི་རེད་ད་ཙང་ཐིག་ཙིག་ལོབ་ད་མགོ་ནི་ཡོག་ཕ་ད། ཁྱོད་ཨང་། ཁྱོད་ངའི་གྲོགས་པོ་སྙིང་དང་འདྲ་ནི་ཤེས་ལ་འཛག་གི་གཙོ་བོ་ལས་རེད། མི་བཟང་པོའི་གི་སྐད་ཆ་དེ་བཤད་ཡོང་དུས་གི་ཚེ་ལ་ཅིག་རྨ་ཁ་བཟོས་ཤིང་སོང་ཟིག་ར། སེམས་ལ་ན་ཟུག་བཟོས་ཤིང་སོང་ཟིག་ར་ཡོད་ལེ་རེད་དེ། ངོ་མ་འདང་རྒྱག་བསམ་བློ་གཏོང་ན་དེ་ཡོད་ལེ་མ་རེད། ངོ་མ་ཁོ་རུ་བཟང་པོ་གི་སྐད་ཆ་བཤད་འདུག་ལེ་རེད་ལེ། ཁྱོད་སྤྲོ་ལོང་མི་ཉན་ཨ། ཡ་ཡ་སྤྲོ་ལོང་མི་ཉན། ཁྱོད་དགེ་འོང་དུས་ད་ཁྱོད་དགའ་བདེ་མོ་ན་མི་ཡོད་ཟེར་ཡོད་ན་ན་དེ་ནང་མི་དགའ་མི་རེད་འགྲོ་སང་གི་དེ་འདྲ་མ་དགེ་མི་ཚེ། ཁྱོད་ཤི་མེད་ཟེར་དུས་སྤྲང་མོ་དགེ་དེ་ལེ་དགེ་ལོས། ཉི་མ་ལ་ཚོ་ནི་མི་ཟེར་དགྲ་དགྲ་པན་ནང་དགེ་དེ་ལེ་རེད། ཡ། དེ་ནས་ངེད་ཚོ་བོད་མདོ་དབུས་ཁམས་གསུམ་ཟེར་ལེ་རེད་དེ། མཛེས་མ་མང་པོ་ག་ཚད་འགའ། བུད་མེད་མང་པོ་ག་ཚད་འགའ། ཁྱོད་དགེ་ཟེར་ར་སྲིད་ཀྱི་དགེ་དེ་དགེ་མ་རེད། རྒན་དེ་དབུས་རིང་ར་ཚིག་དེ། ཡིན་གྱི་རེད་ལ་ཚོ་ཤ་ཡ་མ་རེད་ཤེས་ཨ། དེ་ཁྱོད་སོ་ཡ་སོ་དེ་དཀྱིལ་སྤྲང་མོ་གི་ལེ། དེ་ལྗིད་ཚ་ལྗིད་ཚ་བསྟན་ཚ་བསྟན་ཚ་བཟོ། ཁྱོད་རེ་རེ་བསྟན་ཡོང་དུས་གཉིས་པ་ལྡིང་གུ་ཡ་ཏོ་བསྟན་རེད་ད། ཨོ། ཉི་མ་ལོ་ཚོ་ནི་མི་སེ། ཡ་ཡ་ཡ་ད་མི་གིག་མི་གིག་ཨ་ཡ། ཨོ་དེ་འདྲ་བཟོ་ཉིན་ས་མང་གི་དེ་དགེ་ཡོང་དུས་དགོས་མ་གུ་གུ་ཞིག་དགོས། ཡ། ཨོ་གོ། དེ་ང་གུ་གུ་བིག་ཐོན་མི་ད་སྐྱོ་བཟོ་དགོས་ཀྱི་རེད། ཁོ་ཚོ་དཀའ་ལས་བསགས་པོ་ད་ང་ཏུང་ཙོ་དེ་ཁྱད་མཚར་གཏོང་དགོས་དེ། ད་ལྟ་ཏུང་ཙོ་དེ་ང་རང་གྲུབ་འབྱོར་རེད་ད། ང་གྲུབ་དེ་ལས་རེད་ད། ད་སེ་ཁྱོད་ཏུང་ཙོ་དེ་མཐོང་ཙོ་རྒྱུ་དེ་རྒྱུ་ནི་གྱོང་གི་རེད། འོ་ནི། དེ་སྦྱོང་གི་རེད། སློབ་སྦྱོང་བཟོ་གི་རེད། དེ་ཨ་རོ་ད་གད་མོ་སེ་ཁྱད་མཚར་སེ། ཧི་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 ཙོ་དེ་ནི་ཁྱོད་རེད་ནི། གད་མོ་དྲང་མོ་ཅི་རེད་མི་དང་ལོ་དྲང་མོ་ཅི་རེད་ས་མི་དགོས་ཁྱོད། ད་དཀའ་ལས་ད་དེ་གྱོང་དགོས་ན་བུ་མོ་གཏོང་ཚོ་དེ་གཏོང་དགོས་ན་ང་གྱོང་ཐུབ་ས་མི་འདུག་འོ་ཡ་ཅི་རེད་ཐེ་ང་སྐད་ཆ་བཤད་ནོ་རྫོང་ནང་གནས་ཤེས་མེད། ད་ན་མ་ཉིད་ཅི་ཞིག་བརྗེད་དེ་སྐད་ད་ཧེ་མེད་དེ་ནོ་པེ་པེ་མེད། ད་ཅི་དེ་མི་དགའ་ནི་དེ་ཅི་ཅི་བཟོ་ལྟ་སྡོད་ཤི། ཨ་ཇོ་རིན་པོ་པེ་པེ། དེ་ཡིན་ན། ཅི་བཟོ་དེ་སྐད་དྲན་ངས་གོ་མ་གོ། ཨ་རྩེད་མོ་ཚོ་དེ་དགེ་ལུགས་དེ་ནི་ཡང་གཞུང་གི་རང་གི་ལྟོས་ཨོ་གོ། ཡོ་ཡོ་ཡོ་ཡོ། ཕ་བཟང་བུ་མོ། ཡང་དགོས་ཡང་དགོས་ཡང་དགོས་བཀའ་དྲིན་ཆེ། ཨོ་ཡ། དེ་ཆོ་དེ་འདྲ་རེད་ཨོ་གོ་ཨ་མི། ཡ་ཡ་ཡ། ཡ། དེ་ང་གཉིས་དོ་དགོང་དེ་འདྲ་ཡིན་ད། ཡོ་ཡོ་ཡོ་ད། ཡ། ཡོ་ཡོ་བདེ་མོ། བདེ་མོ། ཨོ་བདེ་མོ། ཨོ་དེ་འདྲའི་བཟོ་ཤེས་འདི་ཚ་པོ་མ་རང་གི། བདེ་མོ་བདེ་མོ།